ཉེ་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུའི་འཕྲོད་བཞེས་ཀྱི་སླད་ལ་ཕེབས་བཞུགས་གནང་བའི་སྐབས་དེར། རྒྱ་གར་གྱི་ཧིན་དི་སྐད་ཡིག་གི་གསར་ཤོག་Dainik Jagran་ཞེས་པ་འདིའི་ནང་ལ། རྒྱ་གར་གྱི་ནུབ་བེང་གལ་མངའ་སྡེའི་སྲིད་སྐྱོང་ཟུར་པ་དང་། རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གན་དྷིའི་ཚ་བོ་Gopal Krishna Gandhi་མཆོག་གིས་རྩོམ་ཡིག་ཞིག་སྤེལ་བ་དེའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་ལ་རྩ་ཆེའི་དགོས་མཁོ་ཞིག་ཡིན་པ་མ་ཟད། འགྲོ་བ་མི་རིགས་སྤྱི་དང་འཛམ་གླིང་གི་ཞི་བདེའི་སླད་ལ་མཛད་རྗེས་ཅན་ཞིག་ཡིན་པའི་བསྔགས་བརྗོད་གནང་སྟེ། རྒྱ་གར་གྱི་ད་ལྟའི་སྲིད་གཞུང་དང་སྲིད་གཞུང་སྔ་མ་རིམ་པ་ཁག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་Bharat Ratnamའམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུར་ཐེ་ཚོམ་གནང་དགོས་དོན་གང་ཡིན་ནམ་ཞེས་དྲན་སྐུལ་གནང་ཡོད་པ་རེད། སྐུ་ཞབས་Gopal Krishna Gandhi་མཆོག་གི་རྩོམ་ཡིག་དེའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་སྐྱེས་ཆེན་དམ་པ་ཞིག་ཡིན་ཞིང་། རྒྱ་གར་གཅིག་པུ་མ་ཡིན་པར་འགྲོ་བ་མི་རིགས་སྤྱི་དང་འཛམ་གླིང་གི་ཞི་བདེ་དང་འཛམ་གླིང་གི་ཕུ་ནུའི་མཛའ་འབྲེལ་བཟང་པོའི་ལམ་སྟོན་གྱི་ཆེད་དུ་ཁྱད་པར་ཅན་གྱི་རླབས་ཆེན་མི་སྣ་ཞིག་ཡིན་པ་འདིས། རྒྱ་གར་གྱི་ནང་ལ་འཚོ་བཞུགས་ཡིན་པ་རྒྱ་གར་གྱི་མང་ཚོགས་ཀྱིས་ཤེས་ཚོར་ཡོད་ཀྱང་། ང་ཚོས་རིན་ཐང་ཆེ་བའི་ཅ་དངོས་ལྟ་བུ་ཞིག་གི་ཚུལ་དུ་གཅེས་ཉར་བྱས་ཡོད་ཀྱང་། ང་ཚོའི་བསམ་བློའི་ཟུར་ཁུག་ཞིག་ཏུ་བཞག་སྟེ་ལྷག་ཡོད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྐུ་ཞབས་Gopal Krishna Gandhi་མཆོག་གིས། རྒྱ་གར་གཞུང་མང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོ་ལ་སྐྱབས་བཅོལ་བཞུགས་གནས་ཤིག་ཕུལ་ཡོད་པ་འདི་ནི། རྒྱ་གར་རྒྱལ་ཁབ་འདི་ཉིད་གཅིག་པུས་བོད་ཀྱི་གནའ་རབས་ལོ་རྒྱུས་དང་རིག་གཞུང་། བོད་མིའི་སྤྱི་ཚོགས་ཀྱི་དཔལ་ཡོན་སླར་གསོ་དང་དེར་གུས་བརྩི་ཞུས་ཏེ། བོད་ཀྱི་བླ་སྲོག་དེ་གཅེས་འཛིན་བྱས་པ་ཞིག་ཡིན་ཅེས་དང་། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཞི་བདེ་དང་བྱམས་བརྩེ། འགྲོ་བ་མི་རིགས་ཀྱི་མཛའ་མཐུན་གྱི་རིན་ཐང་ཁྱབ་སྤེལ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་གནང་སྟེ། དེང་སྐབས་འཛམ་གླིང་སྤྱི་དང་རྒྱ་གར་གྱི་ནང་ལ་ཆབ་སྲིད་དང་སྒྱུ་རྩལ། རིག་གནས་ཤེས་ཡོན་ཅན་དང་རྒྱ་གར་གྱི་མང་ཚོགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་ཞེན་གུས་བཀུར་ཧ་ཅང་ཆེན་པོ་ཞུ་བཞིན་པར་བརྟེན། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་སྤྱི་དམངས་ཀྱི་ཆེས་མཐོའི་གཟེངས་རྟགས་Bharat Ratnamའམ་ཡང་ན་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུ་འདི་ནི་རྒྱ་གར་རྒྱལ་ཁབ་འདི་ཉིད་ཀྱི་ཆེ་མཐོང་གི་གནད་དོན་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱི་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་Nitish Kumar་མཆོག་གིས་ཀྱང་སྐུ་ཞབས་Gopal Krishna Gandhi་རྩོམ་ཡིག་ཞུ་སྐུལ་དེར་རྒྱབ་སྐྱོར་ཡོད་ཅེས་གསུངས་ནས། བྱམས་བརྩེ་དང་འཚེ་མེད་ཞི་བ། མཛའ་བརྩེ་དང་འཛམ་གླིང་གི་ཞི་བདེ་བཅས་རྩ་ཆེའི་རིན་ཐང་དེ་དག་གིས་རྒྱ་གར་འདི་བཞིན་འགྲན་ཟླ་བྲལ་བའི་རྒྱལ་ཁབ་ཞིག་ཏུ་གྱུར་པ་འདིའི་ནང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་ཐུགས་བཞེད་ཀྱི་ལམ་སྟོན་འདི་དགོས་གལ་ཧ་ཅང་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་། རྒྱ་གར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Shanta Kumar་མཆོག་གིས་ཀྱང་ཡོངས་ཁྱབ་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་འཁོད་དོན་བྱས་ན། རྒྱ་གར་གྱི་སྲིད་དོན་ཚོགས་པ་25་ལྷག་ཙམ་གྱི་གྲོས་ཚོགས་འཐུས་མི་200་ཙམ་གྱིས་མཚན་རྟགས་བཀོད་པའི་ཞུ་ཡིག་ཞིག་གི་ནང་ལ། རྒྱ་གར་དབུས་གཞུང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་Bharat Ratnamའམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་དེ་འབུལ་རྒྱུར་ཞུ་སྐུལ་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ཁ་པར་བརྒྱུད་ནས་བཅར་འདྲིའི་ནང་ལ་སྐུ་ཞབས་Shanta Kumar་གྱིས། That we should request Government of India to honor Dalai Lama. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་གཙོས་པའི་འཛམ་གླིང་གི་རྒྱལ་ཁབ་མང་པོས་ཁོང་གི་མཛད་འཕྲིན་ལ་ཆེ་བསྟོད་ཀྱི་གཟེངས་རྟགས་རིམ་པ་ཞིག་ཕུལ་ཡོད་པར་བརྟེན། ད་ཆ་རྒྱ་གར་གྱིས་༸གོང་ས་མཆོག་ལ་གཟེངས་རྟགས་དེ་འབུལ་རྒྱུའི་འགན་འཁྲི་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་Shanta Kumar་གྱིས། And about 200 member parliament. རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པ་ནས་བཟུང་། རྒྱ་གར་གྱིས་གུས་བཀུར་ཞུ་འོས་པའི་སྐུ་མགྲོན་གྱི་ཚུལ་དུ་བཞུགས་པའི་དམིགས་བསལ་གྱི་འབྲེལ་བ་དང་། མགོན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་གཟེངས་རྟགས་དེ་འབུལ་རྒྱུར། གྲོས་ཚོགས་ཀྱི་འཐུས་མི་200་ཙམ་གྱིས་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་གར་གཞུང་ལ་འབོད་སྐུལ་ཞུས་ཡོད། Bharat Ratnamའམ་རྒྱ་གར་གྱི་རིན་ཆེན་ནོར་བུ་ཞེས་པའི་གཟེངས་རྟགས་འདི་ནི། 1954་ལོ་ལ་རྒྱ་གར་མི་དམངས་སྤྱི་མཐུན་རྒྱལ་ཁབ་ཆེན་མོས་རིགས་རུས་དང་འཚོ་རྟེན། གོ་གནས། ཕོ་མོ་དབྱེར་མེད་ཀྱི་ཐོག་ནས་རྒྱལ་ཁབ་ཀྱི་དོན་དུ་རིག་གནས་སྒྱུ་རྩལ་དང་ཚན་རིག་སྤྱི་དམངས་སྲི་ཞུ་སོགས་ཀྱི་ནང་ལ་ཕུལ་བྱུང་རླབས་ཆེན་གྱི་བྱས་རྗེས་ཅན་ལ་ཆེ་བསྟོད་ཀྱི་བྱ་དགའ་ཞིག་ཏུ་གཏན་འབེབས་གནང་ཡོད་པ་རེད། རྒྱལ་ཁབ་ཀྱི་ཆེས་མཐོའི་གཟེངས་རྟགས་དེ་ཐོག་མར་བཞེས་མཁན་གྱི་གྲས་སུ་རྒྱ་གར་གྱི་ཆབ་སྲིད་ཀྱི་དབུ་ཁྲིད་C་Rajagopalachari་དང་ལྟ་གྲུབ་ཀྱི་མཁས་པ་Sarvepalli Radhakrishnan་དང་ཚན་རིག་པ་C.V. Raman་སོགས་ཐེ་བའི་རྒྱ་གར་གྱི་སྙན་གྲགས་ཅན་གྱི་མི་སྣ་མང་པོར་ཕུལ་ཡོད་པ་དང་ཕྱོགས་མཚུངས། ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་Nelson Mandela་དང་པ་ཀི་སི་ཐན་གྱི་མི་སྣ་Khan Abdul Ghaffar Khan་དང་ཨལ་བྷ་ནི་ཡའི་མི་སེར་ཡིན་པ་བྱམས་བརྩེའི་བདག་ཉིད་Mother Teresa་སོགས་ཕྱི་རྒྱལ་གྱི་མི་སྣ་མཛད་རྗེས་ཅན་ཚོར་ཡང་གཟེངས་རྟགས་དེ་ཕུལ་ཡོད་པ་རེད། མཐའ་དོན་དུ་སྐུ་ཞབས་Gopal Krishna Gandhi་མཆོག་གི་རྩོམ་ཡིག་འདིའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་ས་ཕྱོགས་གང་དུ་ཕེབས་ཀྱང་སངས་རྒྱས་ཉིད་ཀྱི་རང་གཟུགས་སུ་དད་གུས་ཞུ་ཡུལ་ཞིག་ཏུ་གྱུར་ཡོད་པར་བརྟེན། ཁོང་ནི་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་སྤྱིའི་རིན་ཆེན་ནོར་བུ་དེ་ཡིན་པ་དང་། མུན་ནག་གི་ནང་ལ་འོད་ཟེར་ལྡན་པའི་སྒྲོན་མེ་ཞིག་རེད་ཅེས་གསུངས་ཡོད་པ་རེད།